རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་བལ་འབྲུག་གསུམ་ནང་ཡོད་པའི་རང་རེའི་བོད་པའི་སྤྱི་ཚོགས་ནང་དུ་ཏོག་དབྱིབས་གཉན་རིམས་19ཁྱབ་གདལ་འགྲོ་བའི་དུས་སྐབས་སུ་མདུན་དུ་ཐོན་ནས་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་པ་དང་། དེ་དག་གིས་རང་ཉིད་སྒེར་གྱི་དཀའ་ངལ་ལ་མ་འཛེམས་པར་སྤྱི་པའི་འཕྲོད་བསྟེན་གཙོ་བོར་བཟུང་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་བདུན་ཕྲག་རེ་ཐེངས་རེར་ས་གནས་འདྲ་མིན་ནང་ཡོད་པའི་སྨན་པ་དང་སྨན་ཞབས་པ། དེ་བཞིན་ཏོག་དབྱིབས་གཉན་རིམས་19ལས་དོན་དང་འབྲེལ་བའི་འགན་འཁུར་རྐང་བཞེས་གནང་མཁན་ཚོའི་ལས་དོན་གནང་ཕྱོགས་དང་། སྤྱི་སྒེར་གཉིས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས། ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་ལས་དོན་སྒྲུབ་སྐབས་རང་ཉིད་ལ་ཚོར་སྣང་། དེ་བཞིན་ཏོག་དབྱིབས་གཉན་རིམས་19ཁྱབ་གདལ་མི་འགྲོ་བའི་ཆེད་དུ་སྔོན་འགོག་གང་འདྲ་གནང་དགོས་པའི་སྐོར་ལེ་ཚན་གསར་པ། ཏོག་དབྱིབས་གཉན་རིམས་19ཡི་མདུན་ཐོན་གདོང་ལེན་པ་ཞེས་པ་ཞིག་འགོ་འཛུགས་ཞུ་རྒྱུ་དང་། དེ་རིང་ལས་རིམ་འགོ་འཛུགས་ཀྱི་ཐོག་མར་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱི་སྐོར་རྒྱང་སྲིང་ཞུ་རྒྱུ་ཡིན། སྨན་ཞབས་པ་བསྟན་འཛིན་ཆོས་སྒྲོན་ལགས་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་ནང་ཕྱག་ལས་གནང་བཞིན་པ་དང་། ས་གནས་སུ་ཏོག་དབྱིབས་གཉན་རིམས་ཕོག་མཁན་མང་དུ་ཕྱིན་པ་ནས་བཟུང་། དུས་རྒྱུན་སྨན་ཁང་ནང་གི་ཕྱག་ལས་ཡོད་པའི་ཐོག་ལས་འགན་འཕར་མ་ཞིག་འཁྱེར་དགོས་པ་བྱུང་ཡོད། ད་ང་འདྲ་བོ་ཅིག་ཡིན་ན་ཨ་ནི་ཞོགས་ཀས་ཆུ་ཚོད་9པ་ནས་བྱས་ནས་ར་10པ་11 12བར་དུ་སྨན་ཁང་ལ་ར་གཟའ་ཟླ་བ་ནས་བྱས་བྱས་ཨ་ནི་གཟའ་སྤེན་པ་བར་དུ་ཨ་ནི་བརྟག་དཔྱད་བྱེད་ཀྱི་ཡོད་ར། ད་ཡིན་ནའི་ང་ཚོ་ནད་པ་མང་པོ་ཕོག་དུས་སྐབས་སུ་མཚམས་མཚམས་སྡེབ་སྡེབ་ལ་ཨ་ནི་ཅིག་བརྟག་དཔྱད་བྱེད་ག་འགྲོ་དུས་ཨ་ནི་དགོན་སྡེ་ཁག་ལ་དེ་འདྲའི་ང་ཚོ་ཏ་ལུག་གི་མ་ནས་བརྟག་དཔྱད་བྱེད་མཁན་སླེབས་ཡོད་རེད། ཁོང་ཚོ་མཉམ་དུ་ལ་ར་སུ་ཝེབ་ཊེ་སི་ཊི་བྱེད་ཀྱི་ཡོད་ར། འོ་དེ་བྱེད་ག་འགྲོ་ཡས་དང་། དེ་འདྲའི་འདྲ་བོ་ཅིག་ཨ་ནི་ཡར་མར་བི་ཟི་ཆགས་འགྲོ་སོང་ར། ཨ་ནི་སྤྱིར་བཏང་ནས་ཉིན་གུང་རྒྱབ་ལ་མཚམས་རེ་དུས་ཚོད་སྟོང་པ་སྐབས་སུ་ཨ་ནི་ཨེམ་ཆི་ལགས་དང་ད་ང་གཉིས་ཅིག་ཨེམ་ཆི་ལགས་ཕ་གིའི་སྨན་དེ་དགོན་སྡེ་ཁག་དང་དེ་བ་ལ་ཨ་ནི་འཕྲོད་བསྟེན་སློབ་གསོ་ལ་ཕར་གདན་འདྲེན་ཞུས་བྱས་ཨ་ནི་གྲོགས་ལགས་ང་གཉིས་ཕ་གི་ལ་འདྲེ་ཅིག་དྲི་བ་དྲིས་ལན་དང་དེ་འདྲའི་ཐོག་ལ་ཨ་ནི་གྲྭ་ཚང་ཁག་ལ་ཕ་གི་ལ་ཕེབས་རོགས་བྱེད་ལབ་ནས་གསུངས་བྱས་ཨ་ནི་འདྲེ་ཅིག་དེ་འདྲའི་འགྲོ་དགོས་འགྲོ་བྱུང་སོང་། སྤྱིར་བཏང་ནས་ད་འདིའི་དུས་ཚོད་སྐབས་སུ་ཨ་ནི་དམིགས་བསལ་གྱི་ད་ང་ཚོ་གི་ལས་ཀ་ཚང་མ་གི་ད་ཧ་རུ་བ་རུ་བྱས་ཡོད་རེད། ཨ་ནི་ཅིག་ག་རི་བཏང་མཁན་ཡིན་ནའི་རེད། ད་ད་ལྟ་ཕ་གི་ལ་སྨན་ཁང་ནང་ལོགས་ལ་ལས་བྱེད་ཚང་མ་གི་ད་ཅིག་འབྲེལ་ཡོད་ཀྱི་དངོས་གནས་ཀྱི་ད་ཅིག་ནད་པ་མཉམ་དུ་ལ་ཁ་ཐུག་འབྲེལ་བ་མེད་པ་འདྲ་བོ་ཅིག་ཡིན་ནའི་ལས་ཡང་སོ་སོ་སོ་གི་ད་ས་གནས་ལ་དཔག་པའི་ད་ཅིག་སོ་སོ་གི་ལས་ཀ་དེ་ཚོ་ཡིན་ན་ཨ་ནི་ཚང་མ་གི་ཧ་རུ་བ་རུ་འདྲ་བོ་ཅིག་བྱས་ཡོད་རེད་ལབ་ནས་ཞུ་ཡས་ཡིན། དུས་ཚོད་འདིའི་སྐབས་སུ་ལ་དངོས་གནས་ཀྱི་ད་ཚང་མ་དཔེ་ཁོ་རང་དཀའ་ལས་ཁག་དེ་འདྲས་ཀྱི་ད་ཅིག་བྱུང་བ་འདྲ་བོ་ཞིག་དང་ཡིན་ནའི་དཀའ་ངལ་ལ་ད་ཅིག་འདི་མེད་པ་བྱས་ནས་ར་མུ་མཐུད་ནས་ཕྱག་ལས་དེ་ཚོ་དཔེ་ཧ་རུ་བ་རུ་བྱས་བྱས་དཔེ་ཡག་པོ་གནང་སོང་ར། སྤྱིར་བཏང་ནས་ད་ང་རང་སྨན་ཞབས་རྒན་པ་ཡིན་པའི་ཆ་ནས་ཨ་ནི་ཅིག་དུས་ཚོད་སྐབས་སུ་ད་ང་ཚོ་སྨན་ཞབས་དེ་དུས་ནད་པ་ཆགས་པ་འདྲ་བོ་ཅིག་ཡིན་ནའི་ལས་ད་ཁོང་ཚོ་ལ་དངོས་གནས་བྱས་ན་ད་དུས་ཚོད་ང་རང་ཚོ་གི་ད་ལྟ་ཕ་གིའི་ནད་པ་ཐོན་པ་འདྲ་བོ་ཅིག་ཡིན་ན་ང་ཚོ་གི་ཉི་མ་བདུན་བརྒྱད་ཅིག་ད་ཅིག་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་བཞག་འདི་རྗེས་ལ་ད་ང་ཚོ་གི་རི་པིཊ་ཊེ་སི་ཊི་བྱེད་དགོས་རེད། ཡང་བསྐྱར་ད་པོ་སི་ཊིབ་དེ་ནེ་གེ་ཊིབ་ཆགས་ཡོད་མེད་ཅིག་ལྟ་དགོས་རེད། ནེ་གེ་ཊིབ་ཆགས་པ་འདྲ་བོ་ཅིག་ཡིན་ན་ཨ་ནི་ཡང་ཉི་མ་14ཧོམ་ཀོ་རན་ཊིན་བྱས་ནས་དེ་འདྲའི་གི་བཞག་དགོས་རེད་བ། ད་ཡིན་ནའི་ང་ཚོ་ལས་བྱེད་ནང་ལོགས་ལ་ལས་བྱེད་དང་པོ་དེ་ལ་ང་ཚོ་གི་འོ་དེ་འདྲ་བྱས་རེད། ད་ཡིན་ནའི་ལས་མོ་འདྲ་བོ་ཡིན་ན་སྙིང་རྗེ་ད་ཅིག་མོ་རང་ནང་གི་དཀའ་ངལ་འདྲ་བོ་འཕྲད་འདི་བྱས་ནས་ཨ་ནི་ཉི་མ་འོ་དེ་འདྲ་འདྲ་བོ་ཆགས་རེད། དེ་ལས་ཡིན་ནའི་ལས་ལས་བྱེད་གཞན་པ་དེ་ཚོ་ལ་ད་ངེད་ཀྱི་སྐུ་མཁྱེན་ཁྱོད་ཚོ་ཉི་མ་བདུན་ཞིག་ང་ཅིག་ཨ་ནི་ཅིག་ནང་ལ་ད་ངལ་གསོ་ཡིན་ནའི་ག་རེ་ནས་འདི་བྱས་ཉི་མ་བདུན་རྗེས་ལ་ནི་ལས་ཀ་ལ་ཡང་བསྐྱར་ཡོང་རོགས་བྱེད་ལབ་དུས་ཁོང་ཚོ་སྙིང་རྗེ་ཡིན་ད་ཡིན་ལབ་ནས་ནི་ཁོང་ཚོ་ཉི་མ་བདུན་རྗེས་ལ་ནི་མུ་མཐུད་ནས་ཅིག་ཕྱག་ལས་དེ་ཚོ་གནང་ཨེ་འདྲ་བྱས་རེད། དེ་རིང་སྤྱི་ཟླ་11ཚེས་24བར་མོན་གྷོ་ས་གནས་སུ་ཁྱོན་མི་གྲངས་9964ལ་བརྟག་དཔྱད་གནང་ཡོད་པ་དང་། དེ་ནས་ཏོག་དབྱིབས་གཉན་རིམས་ཕོག་མཁན་795བྱུང་ཡོད་པ་དང་། དེའི་ནང་དུ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་བདུན་ལ་ཏོག་དབྱིབས་གཉན་རིམས་ཕོག་འདུག། ཨ་ནི་དེ་དུས་ད་ང་ཚོ་མོན་གྷོ་ལ་ཨ་ནི་ཏོག་དབྱིབས་དེ་ནད་གཞི་དེ་མང་པོ་ཆགས་པའི་སྐབས་སུ་ཨ་ནི་སྨན་ཁང་ལ་དཔེ་ང་ཚོ་ད་ནད་རྟགས་དེ་ཞིག་མང་ང་ཡོད་རྒྱུ་དང་ད་དཀའ་ངལ་ཆེ་བ་དེ་ཚོ་ང་རང་ཚོ་སྨན་ཁང་ལ་ཉར་འགོ་བཙུགས་ཡོད་རེད། ཨ་ནི་ད་ད་ལྟ་ནད་རྟགས་མེད་པ་དེ་ཚོ་ཡིན་ན་སོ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 ་གྲྭ་ཚང་ཁག་ལ་བཞག་ས་བཟོས་ཡོད་རེད། འོང་དེ་ལ་བསྡད་བྱས། འདིའི་སྐབས་སུ་ར་ང་རང་ཚོ་སྨན་ཁང་གི་ལས་བྱེད་ད་འགོ་ནས་བར་བར་དུ་རེད་ཚང་མ་སོ་སོའི་ལས་ཀ་ལ་ཨ་ནི་དཔེ་ཁོ་རང་བྲེལ་བ་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་ནར་སི་ཅིག་ཕ་གི་ང་ཚོ་ཀོ་བིད་ཀེར་སེན་ཊར་ལ་ད་ལས་ཀ་བྱེད་མཁན་གྱི་ནམ་རྒྱུན་ནས་ད་ནའིཊ་ལ་ཌིའུ་ཊི་འགྲོ་མཁན་ཡོད་རེད་བ། ཁོ་རང་ཚོ་ལ་དཀའ་ངལ་ཏོག་ཙམ་མང་ང་བྱུང་ཡོད་རེད། ག་ཅི་ལབ་ན་དེ་དུས་ནད་པ་མང་པོ་ཞིག་བྱས་ཨོག་སི་ཇན་བཏང་དགོས་བྱས། དེ་དུས་ཨོག་སི་ཇན་དེ་ཚོ་ ཏག་ཏག་ཕར་ཅིག་ཡར་སྤོ་དགོས་དང་ཡང་ཅིག་གཅིག་རྫོགས་ན་གཅིག་སྒར་དགོས་དང་དེ་འདྲའི་གི་ཏིས་དཀའ་ངལ་འདྲ་བོ་ཅིག་མང་པོ་བྱུང་སོང་ར། དེའི་སྐབས་སུ་ཨ་ནི་ད་དུང་དམིགས་བསལ་གྱི་ད་ད་ལྟ་ང་ཚོའི་གི་སྨན་ཞབས་པ་ད་ད་ལྟ་ནམ་རྒྱུན་ནས་ད་ལས་ཀ་མཉམ་དུ་ལ་ད་ཌིའུ་ཊི་རོ་སི་ཊར་ནང་ལོགས་ལ་ཚུད་བསྡད་པ་ན་གསུམ་ཞིག་གི་འདྲའི་དཀའ་ངལ་འདྲ་བོ་ཅིག་བྱུང་སོང་། ད་ནད་རྟགས་དེ་ཕོག་བྱས་ར། ཨ་ནི་དེའི་སྐབས་སུ་ད་ཕ་གི་ལ་ཕྱག་ལས་གནང་བསྡད་མཁན་ནར་སི་ཉུང་ཉུང་ཆགས་ཡོད་རེད། འདི་མཉམ་དུ་ལ་ང་ཚོ་ཝོ་ལན་ཊི་ཡར་གཉིས་ཨ་ནི་དེ་འདྲའི་དཀའ་ངལ་འཕྲད་བྱས་ད་ཊོ་ཊལ་ང་ཚོ་ར་ནར་སི་སྨན་ཞབས་དང་ལས་བྱེད་བསྡོམས་བྱས་ང་ཚོ་མི་བདུན་ལ་ཨ་ནི་ང་ཚོའི་གི་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་དེ་ཕོག་བྱས་ཨ་ནི་དཀའ་ངལ་ཅིག་འཕྲད་ཡོད་རེད། དེ་དུས་ཚོད་འདིའི་སྐབས་སུ་ལ་གཅིག་ནས་ཚང་མ་ད་ད་ལྟ་དམིགས་བསལ་གྱི་དཀའ་ངལ་ཆེ་ཤོས་ཨེམ་ཆི་སྐལ་བཟང་ལགས་བྱུང་ཡོད་རེད། ཨེམ་ཆི་སྐལ་བཟང་ལགས་འགྲོ་ཡོད་ན་ད་ཞོགས་ཀས་ང་ཚོའི་གི་དེ་ལ་ཀོ་བིད་ཀེར་སེན་ཊར་ལ་ནད་པ་དེ་ཚོ་གཟིགས་ཡས་བྱས། འདིའི་རྗེས་ལ་ཉིན་གུང་རྒྱབ་ལ་ཡིན་ན་ནི་གྲོགས་ལགས་ང་གཉིས་ད་ད་ལྟ་དགོན་སྡེ་ཁག་ལ་ཅིག་ནད་རྟགས་ཉུང་བ་ཡོད་པ་དེ་ཚོ་ནི་མ་གི་ལ་ང་ཚོ་གྲྭ་ཚང་ཁོ་རང་ལ་བཞག་དུས་སྐབས་སུ་ནི་གྲོགས་ལགས་ང་གཉིས་མ་གི་ལ་ད་ནད་པ་འགྲམ་ལ་མ་གི་གྲོགས་ལགས་མ་གི་གཟིགས་ག་ཕེབས་དུས་སྐབས་སུ་འདི་མར་འགྲོ་བྱས། ང་ཚོའི་གི་ད་བོད་སྨན་རེད་རྒྱ་སྨན་རེད། བོད་སྨན་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ན་ནི་ང་ཚོ་སྨན་རྩིས་ཁང་གི་ད་ང་ཚོ་སྨན་ཁང་ལ་ཚུར་བཞག་བྱས་ནི་ང་ཚོ་ནད་པ་གི་ད་ན་ཚ་ཐོན་པ་འདྲ་བོ་ཅིག་ན་འདི་ནས་ང་ཚོའི་གི་གྲོགས་ལགས་སྐལ་བཟང་ལགས་ང་གཉིས་ཕ་གི་ལ་གྲྭ་ཚང་ལ་ཕར་འགྲོ་བྱས་ནི་ཕ་གི་ལ་སྨན་དེ་ཚོ་ཕ་གི་ལ་སྤྲད་ག་འགྲོ་ཡས་དང་ཨ་ནི་བརྟག་དཔྱད་གནང་ཡས་དང་དེ་ཚོ་ཚང་མ་མ་གི་བྱེད་དེ་ར། སྤྱི་ཟླ་6པའི་ཚེས་17ཉིན་ས་གནས་སུ་སྒོ་ཁའི་ཟུར་འཇོག་ཁང་ནས་ཏོག་དབྱིབས་གཉན་རིམས་ཕོག་མཁན་དང་པོ་དེ་བྱུང་ཡོད་པ་དང་། སྐབས་དེར་སྒོ་ཁའི་ཟུར་འཇོག་ཁང་དེའི་ནང་ཕྱག་ལས་གནང་མཁན་སྨན་ཞབས་པ་བསྟན་ཆོས་ལགས་དང་། སྨན་ཞབས་པ་ཀུན་དགའ་ལགས་གཉིས་ཡིན་པར་བརྟེན། ཁོང་རྣམ་གཉིས་ཡང་ཟུར་བཀག་ལ་བཞུགས་དགོས་བྱུང་ཡོད་ནའང་། མུ་མཐུད་ཁ་པར་བརྒྱུད་ནས་ནད་པར་འབྲེལ་བ་བྱས་ནས་སེམས་ཁམས་འཕྲོད་བསྟེན་གྱི་སློབ་གསོ་གནང་རྒྱུ་དང་། གནས་ཚུལ་རྒྱུས་ལོན་བྱ་རྒྱུ། དབུས་འཕྲོད་བསྟེན་ལས་ཁུངས་སུ་དུས་ཐོག་འཕྲོད་བསྟེན་གྲངས་ཐོ་སྙན་སེང་ཞུ་རྒྱུ་མཚོན་པའི་གང་ཐུབ་འབད་བརྩོན་གནང་འདུག། ཨ་ནི་ཐོག་མར་ད་ལྟ་ང་ཚོ་མོན་གྷོ་ལ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་དང་ཤོས་དེ་ད་ང་ཚོ་ཟུར་བཀག་ནས་ང་ཚོ་TCVལ་ད་དེ་སྔོན་ནས་ང་ཚོ་སྤྱི་ཟླ་5པ་6པ་ནས་བྱས་བྱས་ནི་ང་ཚོ་ཟུར་བཀག་དེ་ཕ་གི་ལ་ང་ཚོ་ད་ང་ཚོ་ནར་སི་གཉིས་གཉིས་འགྲོ་བྱས་ཨ་ནི་ཉི་མ་རྟག་པར་རེ་བཞིན་ཨ་ནི་ཚ་བ་དེ་ཚོ་བརྟག་དཔྱད་བྱས་དང་ཨ་ནི་ཁོང་ཚོ་གི་ཅིག་ད་དཀའ་ངལ་དང་ག་རེ་ཐོག་ནས་ཡིན་ནའི་ང་ཚོ་ཉི་མ་རྟག་པར་སྐོར་ར་རྒྱག་གི་ཡོད་རེད། ཨ་ནི་དེ་དུས་སྐབས་སུ་ད་སྤྱི་ཟླ་6པའི་གི་ཨ་ནི་ཏ་རིག་17རེད། དེ་ལ་ཨ་ནི་ང་ཚོ་གི་ད་ད་ལྟ་ཏོག་དབྱིབས་ཀྱི་ཨ་ནི་ནད་པ་དང་ཤོས་དེ་ང་ཚོ་ཟུར་བཀག་ནས་འདི་ཐོན་རེད་ར། ཨ་ནི་ཁོ་རང་འགྲོ་ཡིན་ན་ཁ་ཐུག་ང་ཚོ་གི་དེ་ཉིན་མོ་ཁོ་རང་ཀར་ཝར་ལ་མར་བཏང་ཡོད་རེད། ཨ་ནི་ཀར་ཝར་ལ་བཏང་དུས་སྐབས་སུ་ཨ་ནི་ད་ང་ཚོའི་གི་ལས་བྱེད་ནང་ལོགས་ནས་ང་ཚོ་ཕ་གི་ལ་ད་དེ་དུས་སྐོར་ར་རྒྱག་བསྡད་མཁན་ང་དང་ཨ་ནི་ངེད་ཀྱི་རོགས་པ་ད་ལྟ་ང་ཚོ་ཀུན་དགའ་ཡོད་རེད། ཀུན་དགའ་ཆོས་ཉིད་ལགས། ང་རང་གཉིས་ཨ་ནི་ཅིག་ཉི་མ་རྟག་པར་འདི་ཅིག་ཁོ་ཚོ་ཟུར་བཀག་དེ་ཚོ་ལ་ཚ་བ་དེ་ཚོ་ལྟ་ཡ་ད་ནི་སྐོར་ར་རྒྱག་དེ་དུས་ཨ་ནི་ཁོ་ནད་རྟགས་ཐོན་པའི་སྐབས་སུ་ཨ་ནི་ང་གཉིས་གཉིས་ད་གཏན་འཇགས་ཀྱི་ང་ནི་ཟུར་བཀག་བྱས་ཡོད་ར། ཨ་ནི་ཟུར་བཀག་བྱས་དེ་ད་འདི་དམིགས་བསལ་གྱི་འདི་ཅིག་ཁོ་ནད་རྟགས་དེ་ཐོན་བྱས་ཨ་ནི་ཁོ་རང་ལ་ཐོན་ནི་ད་ང་གཉིས་ཀོན་ཊེག་ལ་ད་ཕ་གི་ལ་འགྲོ་དུས་སྐབས་སུ་ཡིན་ནའི་སེམས་པ་ནང་ལོགས་ལ་འདི་ཞེད་སྣང་འདི་གང་ཡང་བྱུང་མ་སོང་ར། ད་ཡིན་ནའི་ལས་ང་རང་གཉིས་ཀྱིས་ད་ཅིག་གཏན་འཇགས་འདྲ་བོ་ཅིག་བྱས་བྱས་ང་ཚོ་ཉི་མ་བརྒྱད་དགུ་ཅིག་ཟུར་བཀག་བསྡད་ཡོད་རེད། ཨ་ནི་དེ་ནས་ཨེམ་ཆི་ལགས་ལ་ཞུས་ཡིན་ར། ཨ་ནི་དེ་དུས་སྐབས་སུ་ད་གལ་སྲིད་ང་ཚོ་ད་གཏན་འཇགས་བྱས་ནས་RT-PCRད་ལྟ་ཅིག་ལྟ་ལུགས་ཀྱི་བརྟག་དཔྱད་བཏང་ཡོད་རེད། ཨ་ནི་འོ་དེ་ང་གཉིས་སུ་ཝེབ་དེ་ལེན་བྱས་ཨ་ནི་ཉི་མ་བརྒྱད་དགུ་རིང་དེ་དུས་སྐབས་སུ་ཡིན་ན་ད་ཅིག་བརྟག་དཔྱད་བྱེད་མཁན་མང་པོ་ཡོད་དུས་སྐབས་སུ་ར། ཨ་ནི་རི་པོར་ཊི་དེ་ཚོ་གི་ལམ་སང་སླེབས་ཀྱི་མི་འདུག་ར། འོ་བྱས་ན་ནི་ཉི་མ་བརྒྱད་དགུ་ཅིག་རིང་ག་ནི་ང་ཚོ་ད་ཕ་གི་ལ་སྨན་ཁང་གི་གེ་སི་ཧའུ་སི་ལ་ནི་ང་ཚོ་ཟུར་བཀག་བྱས་ནས་བསྡད་ཡོད་རེད། ཀུན་དགའ་ང་གཉིས། ཨ་ནི་འདིའི་སྐབས་སུ་ད་ང་རང་ཚོ་གི་སེམས་པ་ནང་ལོགས་ལ་འདྲའི་འཚབ་འཚབ་ད་འདྲའི་གང་ཡང་མི་འདུག་སྟེ། ཡིན་ནའི་ལས་མུ་མཐུད་ནས་དེ་དུས་ང་གཉིས་ཅིག་ང་ཚོ་ལ་ད་ཀོ་རན་ཊིན་ཟུར་བཀག་ལ་བཞུགས་མཁན་མང་པོ་ཡོད་དུས་སྐབས་སུ་ནི་འཕྲོད་བསྟེན་གྱི་གྲངས་ཐོ་ལས་གཞི་ནང་ལོགས་ལ་ང་ཚོ་ད་ལྟ་ཀོན་ཊེག་ཊེ་སིང་དང་དེ་ཚོ་བྱས་བྱས་ང་ཚོ་ཉི་མ་ཉི་མ་ལ་ཡར་བཏང་དགོས་ཀྱི་རེད། ཨ་ནི་འོ་དེ་མུ་མཐུད་ང་གཉིས་དེ་གི་ད་ཕ་གི་གེ་སི་ཧའུ་སི་ལ་ནི་ང་ཚོས་ཀྱི་ད་ལེབ་ཊོབ་བརྒྱུད་ནས་ནི་ང་ཚོའི་ལས་ཀ་དེ་མུ་མཐུད་ནས་འདི་བྱེད་བསྡད་ཡིན་ར། ཨ་ནི་ཡིན་ནའི་ལས་ད་ང་ཚོས་ཀྱི་ད་ནད་པ་དང་པོ་དེ་ཨ་ནི་ཀར་ཝར་ལ་འགྲོ་དུས་ཁོ་རང་མཉམ་དུ་ལ་ཡིན་ན་ང་ད་ཅིག་ཟུར་བཀག་ལ་བསྡད་བསྡད་དུས་སྐབས་སུ་ར་མུ་མཐུད་ནས་ཁོ་མཉམ་དུ་ལ་ཕོན་ནང་ལོགས་ལ་འབྲེལ་བ་བྱེད་བསྡད་ཡིན་ར། དེ་ནས་མར་འགྲོ་ནས་བྱས་ནས་ཨ་ནི་ཁོ་ད་ཡར་མ་སླེབས་བར་དུ་ར་ཉི་མ་ཉི་མ་ལ་ཨ་ནི་ཁོ་མཉམ་དུ་ལ་ཁོ་ལ་དཀའ་ངལ་ག་རེ་འདུག་ག་རེ་བྱུང་ཤག་དེ་ཚོ་ཚང་མ་ངེད་ཀྱིས་སྐད་ཆ་དྲིས་བྱས་ཨ་ནི་ཁོ་རང་ལ་ར། ཨ་ནི་ཁོ་གིས་སྙིང་རྗེ་ཉི་མ་རྟག་པར་ཕ་གི་ལ་དེ་འདྲ་དེ་འདྲ་འདུག་དེ་འདྲ་དེ་འདྲ་འདུག་ལབ་ཚང་མ་ལབ་ཀྱི་རེད། ཨ་ནི་དེ་ནས་ང་ཚོས་ཀྱི་ད་ངེད་ཀྱིས་ཁོ་རང་ལབ་རྒྱུ་བྱུང་། ནད་པ་དང་པོ་ད་ཁྱོད་རང་ཐོན་རེད། སེམས་པ་ནང་ལོགས་ལ་དེ་འདྲས་ཀྱི་ཅིག་སུ་ད་སེམས་པ་ཅིག་མ་སྐྱིད་པ་དང་དེ་འདྲས་གང་ཡང་མ་བྱེད། ད་དེ་ནས་ལས་སྤྱིར་བཏང་ནས་ད་ལྟ་ན་ཚ་དེ་ཡིན་ན་ད་ཅིག་རྐུ་མ་རྒྱག་པ་དང་མི་བསད་པ་འདྲ་བོ་དང་ཅིག་ཇག་པ་རྒྱབ་དེ་འདྲས་བྱས་ནས་ནད་རྟགས་གང་ཡང་ཕོག་ཡོད་མ་རེད། ད་ན་ཚ་དེ་ཡིན་ན་འཛམ་གླིང་ཁོ་རང་ལ་ཁྱབ་བསྡད་དུས་སྐབས་སུ་ར་ཨ་ནི་ཁྱོད་རང་སེམས་པ་ཏིས་ཆེས་བྱས་བྱས་ཨ་ནི་མ་གི་ལ་སྨན་ག་རེ་གནང་རྒྱུ་ན་སྨན་དེ་ཚོ་མུ་མཐུད་ནས་ཟ་ཡ་བྱས། ཨ་ནི་ཁ་ལག་དེ་ཚོ་ཡག་པོ་ཟ་རོགས་བྱེད་ལབ་ནས་ཁོ་རང་མཉམ་དུ་ལ་མུ་མཐུད་ནས་འབྲེལ་བ་བྱེད་བསྡད་ཡིན་ར། ཨ་ནི་ཡིན་ནའི་ལས་ངེད་ཀྱིས་ཁོ་ལ་ད་མ་གི་ལ་ཁྱོད་རང་ལ་ག་རེ་ག་རེ་དགོས་འདུག་དེ་ཚོ་ཚང་མ་ཁྱོད་རང་སྐུ་མཁྱེན་ཁྱོད་རང་ག་རེ་དགོས་ན་དེ་ ཚང་མ་ཐོ་འདི་ཡར་སྤྲད་རོགས་བྱེད་ལབ་ཡ། ཨ་ནི་ཁོ་རང་གིས་འདི་འདི་འདི་དགོས་འདུག་ལབ་ཚང་མ་ཡི་དེ་ལ་འདི་དགོས་ཤག་འདི་དགོས་ཤག་ལབ་ཚང་མ་ལབ་ཀྱི་རེད། འདིའི་རྗེས་ལ་ཨ་ནི་མུ་མཐུད་ནས་ར་ད་ཁོ་ཕ་གི་ལ་བསྡད་དུས་སྐབས་སུ་ཨ་ནི་འདིའི་རྗེས་ལ་ང་ཚོ་གི་ཟུར་ཁ་ནས་ནད་པ་གཅིག་ཐོན་གཉིས་ཐོན་དེ་འདྲས་བྱས་བྱས་ཨ་ནི་ང་ཚོ་གི་མ་གི་ལ་བཏང་གི་བཏང་གི་བྱེད་དུས་སྐབས་སུ་ར་ངས་ནད་པ་གཉིས་པ་གསུམ་པ་དེ་ཚོ་ལ་ཨ་ནི་ཅིག་དེ་ནས་མ་ད་ཅིག་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་ང་ཚོ་གི་དེ་ནས་གྲ་སྒྲིག་བྱས། ད་ག་རེ་དགོས་རྒྱུ་དེ་དེ་ཚོ་ཚང་མ་ང་ཚོ་གི་ཏག་ཏག་བྱེད་ཐུབ་སོང་ར། འདིའི་རྗེས་ལ་ང་ཚོ་ལོ་ཆུང་ཆུང་ལོ་12་སྤུ་གུ་ཅིག་མ་གི་ཀར་བ་ལ་འགྲོ་ཡོད་རེད། དེ་ནས་ཡང་ཨ་མ་ལགས་ལོ་82་བྱེད་རྒྱུ་ཅིག་དེ་ནས་ང་ཚོ་ཟུར་ཁ་ནས་དེ་འདྲས་ཀྱི་ནད་རྟགས་དེ་ཕོག་བྱས་མ་གི་ལ་འགྲོ་དགོས་ཆགས་ཡོད་རེད་ར། ཨ་ནི་ཁོ་ནད་པ་དང་པོ་དེ་ཐོན་པའི་ཁོ་ལ་ག་རེ་ག་རེ་འགྲོ་རྒྱུ་གི་ཨ་ནི་ཅིག་སྐད་ཆ་ཚང་མ་ལབ་དུས་སྐབས་སུ་རྗེས་ལ་རྗེས་དེ་ཚོ་ལ་ཅིག་དེ་ནས་མ་ག་རེ་བསྐུར་ཡས་ཡིན་ནའི་ཚང་མ་ང་རང་གིས་ད་ཅིག་ཁོ་ཚོ་ལ་ཅིག་སློབ་གསོ་རྒྱག་ཡས་རེད། དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་ར། དེ་ནས་རིམ་པས་ས་གནས་སུ་ཏོག་དབྱིབས་གཉན་རིམས་ཕོག་མཁན་ཇེ་མང་དུ་ཕྱིན་པར་བརྟེན། ས་གནས་སུ་ཡོད་པའི་འཕྲོད་ལས་པར་ལས་འགན་མང་དུ་ཕྱིན་ཡོད་པ་དང་། དེས་སོ་སོའི་སྒེར་གྱི་ལས་དོན་ཐོག་དཀའ་ངལ་འཕྲད་ཡོད་པ་དང་། སྨན་ཞབས་པ་བསྟན་ཆོས་ལྟ་བུ་མཚོན་ན་རང་ཉིད་ཀྱི་ཕྲུ་གུའི་ཤེས་ཡོན་ཐོག་དཀའ་ངལ་འཕྲད་པའི་མྱོང་ཚོར་དེ་འདྲ་ཞིག་འགྲེལ་བརྗོད་གནང་གི་འདུག། ད་དུས་ཚོད་སྐབས་སུ་ད་ལུས་སེམས་གཉིས་ཀྱི་དཀའ་ངལ་ལབ་ན་དམིགས་བསལ་གྱི་ད་ང་སྤུ་གུ་ལ་ཏིས་ཅིག་སྤུ་གུ་སློབ་སྦྱོང་ཐོག་ལ་ཏིས་དཀའ་ངལ་བྱུང་སོང་། ག་ཅི་ལབ་ན་ད་སློབ་གྲྭ་སྒོ་རྒྱག་དུས་སྐབས་སུ་ད་ང་རང་གཉིས་ཆ་ལས་ཀ་ལ་འགྲོ་དགོས་རེད། ཨ་ནི་དེ་སྔོན་ལ་ཡིན་ན་ང་ཚོ་ཟླ་བ་4་ང་རང་ཚོ་གི་ད་ཁོ་རང་གི་གྲོགས་པོ་ཕ་གི་ནང་ལ་བསྡད་བྱས། དེ་བྱས། འདིའི་རྗེས་ལ་ད་སྨན་ཁང་ལ་ནད་པ་ཡིན་ནའི་མང་རུ་མང་རུ་འགྲོ་དུས་སྐབས་སུ་ཨ་ནི་ཅིག་དུས་ཚོད་ཏག་ཏག་ལ་ལོག་ཡས་འགྲོ་ཡོང་གི་མི་འདུག་ར། ཨ་ནི་ཞོགས་ཀས་ནས་ཕྱིན་ད་ཞོགས་ཀས་ང་ཚོ་གི་ད་གཞིས་གྲོང་འགྲོ་ཡིན་ན་ང་གཞིས་གྲོང་8་པ་ནས་རེད། དེ་དུས་ཏིས་ཅིག་ཐག་རིང་པོ་དང་འདི་བྱེད་དུས་ཞོགས་ཀས་ཏིས་སྔ་པོ་འགྲོ་དགོས་འདྲ་བོ་དང་ཡང་མཚན་དགོང་དག་ཡར་འགྲོ་དུས་ཏིས་དཀའ་ངལ་འདྲ་བོ་བྱུང་གི་འདུག་ར། འདི་ནས་སྤུ་གུ་དེ་ཚོ་ཡོད་ན་ད་ཅིག་རྒན་ལགས་ཚོ་གི་ཨོན་ལའིན་ཀི་ལཱས་ད་འཛིན་གྲྭ་དེ་ཨ་ནི་ཆུ་ཚོད་9་པ་ནས་ཁྲིད་དུས་སྐབས་སུ་ཨ་ནི་དུས་ཚོད་ཏག་ཏག་ལ་ད་ང་ཚོ་ཁོ་ཚོ་སྤུ་གུ་མཉམ་དུ་ལ་དེ་འཛིན་གྲྭ་ཚོགས་ཡས་དེ་ཚོ་ཡོང་མི་འདུག། བྱས་ཙང་ཨ་ནི་ང་ཚོ་ད་ཅིག་སྨན་ཁང་གི་ད་ལྟ་མགྲོན་ཁང་ཡོད་རེད། གེ་སི་ཧའུ་སི་ལ། འོ་འདི་ལ་མ་ཨ་ནི་སྤོས་ཡིན་ར། ཨ་ནི་གེ་སི་ཧའུ་སི་ལ་བསྡད་ཀྱི་ཡོད། ད་ལྟ་ད་གེ་སི་ཧའུ་སི་ལ་བསྡད་དུས་སྐབས་སུ་ཨ་ནི་ནས་དུས་ཚོད་ཏག་ཏག་ལ་འདི་ད་དེ་ཡོང་མི་འདུག། ད་སྨན་ཁང་ཏིས་ཉེ་བོ་ཡོད་དུས་སྐབས་སུ་ཨ་ནི་ཞོགས་ཀས་ཏིས་ཅིག་སྤུ་གུ་མཉམ་དུ་དུས་ཚོད་ཏིས་སྟོན་རག་གི་འདུག་ར། ཆུ་ཚོད་9་པ་ནས་ལས་ཀ་འགྲོ་དུས་ཡང་ཉིན་གུང་ཆུ་ཚོད་ལན་ཆི་བྷི་རེག་ལ་ཨ་ནི་ཏིས་ཅིག་དུས་ཚོད་འགྲོ་ཅིག་སྤུ་གུ་མཉམ་དུ་ཏིས་ཅིག་བསྡད་བྱས། ཨ་ནི་དགོང་དག་འགྲོ་བའི་ནས་ཡང་ཁྱུག་ཅིག་ཅིག་སྨན་ཁང་ལ་ཡང་ཛ་དྲག་གེའུ་ད་ཅིག་ཞུ་མ་ལྷག་འགྲོ་ཅིག་ན་ཡང་དུས་ཚོད་ཏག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 ་ཆུ་ཚོད་5་པ་འགྲོ་ལ་ལོག་ཡས་འགྲོ་ཅིག་འདི་བྱུང་གི་འདུག། ཨ་ནི་དམིགས་བསལ་གྱི་ད་ང་རང་འགྲོ་བའི་ན་ད་ཅིག་དུས་ཚོད་ད་ནད་པ་ནད་རྟགས་ད་ཐོན་མང་པོ་ཐོན་སྐབས་སུ་ད་ཞོགས་ཀས་ཆུ་ཚོད་9་པ་ནས་བྱས་ནས་མཚམས་མཚམས་ད་ཆུ་ཚོད་8་པ་9་པ་དེ་འདྲས་མ་གཞི་ནང་ལ་ལོག་ཡ་རག་མི་འདུག་ར། ད་ཡིན་ནའི་ལས་ཅིག་ང་རང་གི་ད་བཟའ་ཟླ་ཡོད་ར། ཁོ་རང་འགྲོ་བའི་ན་ཉིན་གུང་ཁ་ལག་ཡར་མར་དེ་བྱས་དང་ད་སྤུ་གུ་མཉམ་དུ་ལ་ད་མང་ཆེ་འགྲོ་ཅིག་ཁོ་རང་དུས་ཚོད་དེ་བཏོན་ནས་ཡར་མར་དེ་བྱེད་བསྡད་ཡོད་རེད། ཨ་ནི་མཉམ་དུ་སློབ་གྲྭ་གི་རྒན་ལགས་ཚོ་ལས་ཨ་ནི་ཅིག་ཞུས་ཡིན་ར། ད་དུས་ཚོད་ཏག་ཏག་ལ་འདི་འདི་བྱེད་རག་མི་འདུག་ལབ་ནས་ཨ་ནི་རྒན་ལགས་ཚོ་གིས་ཨ་ནི་དུས་ཚོད་ཅིག་ང་ལ་ད་སྙིང་རྗེ་ཁོ་རང་ཚོ་གིས་ཅིག་ནར་སི་ལགས་ག་དུས་དུས་ཚོད་ཅིག་འདི་བྱེད་སོང་ན་ཨ་ནི་དགོང་དག་དགོང་དག་འགྲོ་བ་ལ་ད་ང་ཆུ་ཚོད་5་པ་ལ་མཚམས་མཚམས་ཏག་ཏག་ལོག་ཡ་རག་གི་མི་འདུག་ར། འོ་བྱས་ན་ནི་ཆུ་ཚོད་6་པ་6་དང་ཕྱེད་ཀ་འདུག་བ་ལ་ནི་སྙིང་རྗེ་རྒན་ལགས་ཁོང་ཚོ་གིས་ཡང་སྤུ་གུ་མཉམ་དུ་ལ་ཅིག་དུས་ཚོད་འགྲོ་བསྟུན་འདི་འགྲོ་འདི་བྱེད་ཀྱི་འདུག། ཨ་ནི་དེ་འདྲའི་ཞིག་གི་ཅིག་ད་ལས་ཤག་ལ་སྤོས་ནས་བྱས་ན་ནི་ཏིས་ཅིག་ཡང་སྤུ་གུ་ཐོག་ལ་ཅིག་སློབ་སྦྱོང་ཐོག་ལ་ཏིས་ཅིག་དུས་ཚོད་དེ་ནི་ཏིས་གུ་ཡངས་འགྲོ་ཆགས་བྱས་ནི་སེམས་པ་ལ་ད་སེམས་འཚབ་འགྲོ་ན་འཇའ་འོ་དེ་ཅིག་ལྷོད་ལྷོད་འགྲོ་ཆགས་སོང་། ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་དང་འགན་འཛིན་གཙོས་པའི་ལས་བྱེད་ཡོངས་ནས་མཉམ་རུབ་ཀྱིས་ལས་འགན་ཇི་ལྟར་འཁྱེར་བའི་སྐོར་འདི་ལྟར་འགྲེལ་བརྗོད་གནང་སོང་། ད་ད་ལྟ་ང་ཚོ་སྨན་ཁང་གི་འགན་འཛིན་རེད། ཨེམ་ཆི་སྐལ་བཟང་ལགས་རེད། ཨ་ནི་སྨན་ཞབས་པ་དེ་མིན་གྱི་ལས་བྱེད་ང་རང་ཚོ་ནམ་རྒྱུན་ལས་བྱེད་སྨན་ཁང་ནང་ལ་ཡོད་པ་དེ་མཉམ་དུ་ལ་ད་ང་ཚོ་ཝོ་ལན་ཊི་ཡར་ནར་སི་ཡོད་རེད། ཚང་མ་གིས་ད་ལྟ་དུས་ཚོད་འདི་ལ་ར་སོ་སོའི་གི་སྡེ་ཚན་ལ་དཔག་པའི་གི་ཨ་ནི་ཚང་མ་གིས་ཕྱག་ལས་ཧ་རུ་བ་རུ་གནང་སོང་། ཨ་ནི་དམིགས་བསལ་གྱི་ད་ད་ལྟ་ཝོ་ལན་ཊི་ཡར་ཡིན་ན་ཨ་ནི་ཁོ་རང་ཚོ་ཅིག་ག་དུས་ཡིན་ན་ཅིག་ལས་ཀ་ག་རེ་ལབ་པ་འགྲོ་ཅིག་ན་ཡིན་ཤག་ཤག་བྱེད་ཤག་ཤག་ད་ཚང་མ་གིས་ཅིག་རོགས་པ་ཡག་པོ་བྱས་སོང་ལབ་ནས་ཞུ་ཡས་ཡིན། ངས་ཁོ་རང་ཚོ་ལས་ཀྱི་ལབ་རྒྱུ་བྱུང་སོང་། དུས་ཚོད་དེ་ལ་དངོས་གནས་ཁྱོད་ཚོ་ཝོ་ལན་ཊི་ཡར་བྱས་ནས་དེ་སྨན་ཁང་ལ་ལས་ཀ་བྱེད་ཡ་སླེབས་རྒྱུ་དེ་ལ་དཔེ་དགའ་བོ་བྱུང་སོང་ལབ་ནས་ལབ་རྒྱུ་བྱུང་། ད་ནང་བཞིན་ཁོ་རང་ཚོ་གི་ཕྱག་ལས་དེ་ཚོ་ཡག་ཐག་ཆོད་གནང་གི་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་མཉམ་དུ་ལ་འདི་སྒང་ལ་ད་ལྟ་ང་ཚོ་དམིགས་བསལ་གྱི་ད་ང་ཚོ་དཀའ་ངལ་ཆེ་ཤོས་འགྲོ་ལབ་ན་ད་ནད་པ་མཉམ་དུ་ཁ་ཐུག་འབྲེལ་བ་དེ་ད་གལ་ཆེ་ཤོས་འགྲོ་ད་ང་ཚོ་ཨེམ་ཆི་སྐལ་བཟང་ལགས་རེད། ཨེམ་ཆི་ལགས་ཀྱི་འགན་ཚང་མ་ཨེམ་ཆི་ལགས་འཁྱེར་བསྡད་བྱས། ང་ཚོ་སྨན་ཞབས་པ་རེད། ནམ་རྒྱུན་ཌིའུ་ཊི་རོ་སི་ཊར་སྐོར་ར་རྒྱག་མཁན་ང་ཚོ་ནར་སི་བདུན་བརྒྱད་ཅིག་ཡོད་རེད། ཁོ་རང་ཚོ་ཡིན་ནའི་ལས་སྙིང་རྗེ་དུས་ཚོད་སྐབས་སུ་ཨ་ནི་ཅིག་ནར་སི་གཉིས་གསུམ་ཅིག་ན་ཨ་འདི་བྱེད་དུས་ཨ་ནི་ཁོ་རང་ཚོ་རང་སྐོར་ར་རྒྱག་བསྡད་དུས་སྐབས་སུ་དཀའ་ལས་ཏོག་ཙམ་བྱུང་ཡོད་རེད། དེ་ལས་ཡིན་ནའི་ལས་ཅིག་ངེད་ཀྱིས་ད་དུས་ཚོད་དེ་བ་ལ་ཨ་ནི་མཚམས་མཚམས་ཡང་ཁོ་ཚོ་དུས་ཚོད་ད་དེ་གི་དུས་ཚོད་དེ་བ་ལས་ངེད་ཀྱི་ལས་ཀ་ལ་སྐད་བཏང་ངན་འདྲ་བྱེད་དུས་ཁོ་རང་ཚོ་གི་ཡིན་ཤག་ཤག་བྱས་བྱས་ཨ་ནི་ལས་ཀ་ཚང་མ་ཧ་རུ་བ་རུ་བྱས་སོང་། ཨ་ནི་དེ་མིན་གྱི་ལས་བྱེད་གཞན་པ་རེད། སོ་སོ་སོ་གི་ད་སྡེ་ཚན་ལ་དཔག་པའི་གི་ཨ་ནི་ཅིག་བིལ་བཟོ་མཁན་ཡིན་ནའི་རེད། སྨན་གྲ་སྒྲིག་བྱས་དེ་ཚོ་རེད། ཨ་ནི་ད་ལྟ་ཁ་ལོ་བ་ཡིན་ནའི་རེད། གང་གི་ད་དེ་ཨོ་ཕིས་ནང་ལས་བྱེད་མཁན་ཡིན་ནའི་རེད། ཁ་ཐུག་ནད་པ་ལ་འབྲེལ་བ་མེད་པ་འདྲ་བོ་ཅིག་ཡིན་ནའི་ལས་རེད། ད་ལྟ་དུས་ཚོད་དེ་ལ་ཅིག་ཀོན་ཊེག་ཊེ་སིང་བྱས་རེད། ཨ་ནི་ད་ལྟ་འཕྲོད་བསྟེན་གྲངས་ཐོ་ལས་གཞི་ནང་ལོགས་ལ་བླུག་མཁན་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཚང་མ་ལས་ཀ་ཨ་ནི་ཅིག་ཚང་མ་གིས་ཧ་རུ་བ་རུ་གནང་སོང་ལབ་ནས་ཞུ་ཡས་ཡིན། ང་རང་ཚོ་ད་དེ་དྲིལ་བསྒྲགས་ལ་ཡིན་ན་ནང་མི་གཅིག་ནང་བཞིན་རེད་བ། ཨ་ནི་ག་དུས་ནས་སོ་སོ་ལས་བྱེད་ཚང་མ་གི་འཚོ་བ་ལ་ཚང་མ་འོ་དེ་འདྲ་གཅིག་ནང་བཞིན་ཡོད་ལབ་ནས་ཞུ་ཡས་ཡིན། དུས་རྒྱུན་དུ་ཁ་རས་གྱོན་རྒྱུ་དང་ལག་པ་ཡང་ཡང་འཁྲུ་རྒྱུ། འདུ་འཛོམས་རིགས་མི་གནང་བ་དང་ཕན་ཚུན་རྒྱང་ཐག་འཇོག་རྒྱུ་སོགས་ནི་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་ཡིན་པའི་ལམ་སྟོན་ཡང་ཡང་གནང་བཞིན་ཡོད་པ་དང་། དེའི་ཐོག་གལ་ཏེ་སུ་ཞིག་ལ་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་ཕོག་པའི་དོགས་པ་ཡོད་ན། ངེས་པར་དུ་སྨན་པར་བསྟེན་གཏུགས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག། ད་ལྟ་བར་དུ་ད་མོན་གྷོ་ལ་ང་ཚོ་དེ་ཏོག་དབྱིབས་ཀྱི་ད་ནད་ཡམས་དེ་འགོ་བཙུགས་པའི་རྗེས་ལ་ར། ཨ་ནི་ད་ལྟ་བར་དུ་ད་བརྟག་དཔྱད་ང་ཚོ་མོན་གྷོ་ལ་སྨན་ཁང་ལ་ད་བརྟག་དཔྱད་བྱེད་འགོ་བཙུགས་ནས་བྱས་ནས་ར། ད་བར་ད་ངེད་ཀྱི་མི་5000་6000་ལ་ར་བརྟག་དཔྱད་བྱས་ཡོད་རེད། ཨ་ནི་སྤྱི་བཏང་ནས་ད་སྨན་ཁང་ལ་ཡིན་ན་གཟའ་ཟླ་བ་ནས་བྱས་བྱས་གཟའ་སྤེན་པ། ཨ་ནི་ཞོགས་ཀས་ཆུ་ཚོད་9་པ་10་པ་ནས་འགོ་བཙུགས་བྱས་མཚམས་མཚམས་ཆུ་ཚོད་11་12་དང་པོ་བར་དུ་ཨ་ནི་ངེད་ཀྱི་རེ་པིཌ་ཨན་ཊི་ཇེན་དེ་བྱེད་དགོས་རེད། ཨ་ནི་ཡང་ད་ང་ཚོ་སྨན་ཁང་ནང་ལོགས་ལ་ཡང་ད་ལྟ་ས་སི་པེག་ཀེས་ཡོད་དུས་ན་དེ་ཚོ་ལ་ཡིན་ན་RT-PCR་བཏང་ཡས་དང་དེ་ཚོ་ཚང་མ་གི་ཨ་ནི་ང་རང་གི་བྱེད་བསྡད་དུས་སྐབས་སུ་ར། ཨ་ནི་ཅིག་ངེད་ཀྱི་ད་ཅིག་ནད་པ་ལ་བརྟག་དཔྱད་བྱེད་དུས་ག་རེ་མཐོང་གི་འདུག་ལབ་ན་ར། ཨ་ནི་གལ་ཆེ་ཤོས་ཅིག་ར། ད་གལ་སྲིད་ནང་མི་གཅིག་ནས་ད་དེ་རིང་ཐོན་པ་འདྲ་ཞིག་ཡིན་ན་ར། ད་ནང་མི་གཅིག་ནས་དེ་རིང་ཐོན་པ་འདྲ་ཞིག་ན་ནང་མི་བཞི་ཆ་ངེད་ཀྱིས་མཉམ་དུ་བྱེད་ཀྱི་ཡོད་ར། བྱེད་དུས་སྐབས་སུ་ནང་མི་གཅིག་ལ་ཐོན་པ་འདྲ་ནང་མི་གསུམ་དེ་ལ་ར་ཐོན་གྱི་མི་འདུག། འདི་རྗེས་རྗེས་མཚམས་མཚམས་ར་ནང་མི་ཉི་མ་ལྔ་དྲུག་རྗེས་ལ་ཡང་ནང་མི་གཅིག་ནས་འདྲ་ཐོན་མཁན་འདྲ་ཡོང་གི་འདུག་ར། ཁ་ཤས་ར་ཉི་མ་10་ནང་ལོགས་ནས་ཡང་འདྲ་ཐོན་མཁན་འདྲ་ཡོང་གི་འདུག། འོ་འདི་གཅིག་ཞུ་ཡས་ཡིན་ར། ཨ་ནི་འོ་འདི་གི་དམིགས་བསལ་ངས་ཞུ་གི་རྒྱུ་མཚན་ག་རེ་ཡིན་ལབ་ན་ར། གལ་སྲིད་ནང་མི་གཅིག་ནས་མི་གཅིག་ཐོན་པ་འདྲ་ཞིག་ཡིན་ན། ཨ་ནི་མི་གཞན་པ་བཞི་དེ་ར་ཟུར་བཀག་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ར། ཁ་ཤས་ཀྱིས་ར་ད་ནང་མི་གཅིག་ཐོན་པ་འདྲ་ཞིག་ཡིན་ན་ནང་མི་བཞི་དེ་མེད་པ་ལ་རྩིས་བྱས། ཨ་ནི་ཁ་ཤས་ཡང་འདི་དེ་ལྷོད་ཡངས་ཤོར་བྱས། ཨ་ནི་གཞན་པ་ལ་འདྲ་ཁྱབ་གདལ་འགྲོ་ཡས་ཀྱི་དེ་འདྲས་ཀྱི་དཀའ་ངལ་འཕྲད་ཡོང་གི་འདུག་ར། བྱས་ཙང་ར་ནང་མི་གཅིག་ནས་ཐོན་པ་འདྲ་ཞིག་ནང་མི་གཞན་པ་དེ་ཉི་མ་9་10་བར་དུ་ཟུར་བཀག་ཞུ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་དམིགས་བསལ་གྱི་ད་གལ་ཆེ་ཤོས་ད་ལྟ་དུས་ཚོད་འདི་ལ་ག་རེ་བྱེད་དགོས་འདུག་ལབ་ན། སོ་སོ་ལ་ར་ན་ཚ་དེ་ཡོད་བསམ་ནས་ཅིག་སེམས་པ་ནང་ལོགས་ལ་ཅིག་འཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་ར། ང་ལ་ན་ཚ་དེ་ཡོད། གཞན་པ་ལ་མ་འགོས་ཡས་ཀྱི་ཐབས་ཤེས་བྱེད་ཡིན་ན། ཁ་རས་ཡག་པོ་གྱོན་ཡིན། ད་ལག་པ་ག་ས་ག་ལ་མ་འཆང་ཡིན། སྣབས་དུག་ཡིན་ནའི་རེད། ལུད་པ་ཡིན་ནའི་རེད། ད་ཁ་ལུད་ཡིན་ནའི་ག་རེ་ཡིན་ནའི་ག་ས་ག་ལ་མ་གཡུག་དེ་འོ་དེ་ཅིག་བསམ་བློ་བཏང་དགོས་འདུག་ར། གལ་སྲིད་སོ་སོའི་གི་སེམས་པ་ནང་ལོགས་ལ་འོ་དེ་འཁྱེར་བ་འདྲ་ཅིག་ཡིན་ན། ཨ་ནི་ཕར་ཕྱོགས་ལ་ཕན་གྱི་རེད། ཚུར་ཕྱོགས་ལ་ཕན་གྱི་རེད་ར། འོ་འདི་གཅིག་རེད་ཤག། འདི་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ། ཨ་ནི་ད་ང་རང་སྨན་ཁང་འཕྲོད་བསྟེན་སྨན་ཁང་གི་ལས་བྱེད་ཅིག་ཡིན་པའི་ཆ་ནས། ད་ལྟའི་གི་དུས་ཚོད་ཛ་དྲག་པོ་འདིའི་སྐབས་སུ་ཨ་ནི་གཙོ་བོ་ད་ལྟ་ས་གནས་ཀྱི་སྐུ་ངོ་ལ་གཙོས་པའི་ཚོགས་སྡེ་ཁག་26་རེད། དགོན་སྡེ་ཁག་གི་སྨན་ཁང་གི་འགན་འཛིན་དང་ལས་བྱེད་རྣམ་པ། སྨན་རྩིས་ཁང་གི་འགན་འཛིན་དང་ལས་བྱེད་རྣམ་པ། ཨ་ནི་འདི་མཉམ་དུ་ཕྱི་ནང་གཉིས་ཀྱི་ཨ་ནི་རོགས་རམ་དང་མཐུན་འགྱུར་གནང་བ་དེ་ལ་ངེད་ཀྱིས་ཨ་ནི་འཕྲོད་བསྟེན་སྨན་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཚང་མ་ལ་ཐུགས་རྗེ་གནང་།